བཀྲ་ཤིས་བདེ་ལེགས་སློབ་ཕྲུག་ཚོ། ང་ཚོ་སྒྲུང་ཉན་ཡ་ལ་དགའ་པོ་ཞེ་དྲག་ཡོད་རེད་བ། དེ་ཡིན་དུས་ཙམ་པ་དེའི་སྔོན་ལ་སྒྲུང་ཁ་ཤས་བཤད་སོང་ང་། ཁྱེད་རང་ཚོ་སེམས་ལ་ཡོད་བ། དེ་རོགས་པ་དེ་ཚོ་ཤེས་ཀྱི་ཡོད་བ། ཨོ། ད་དེ་རིང་ཡང་ག་རེ་ཡིན་པ་ཁྱེད་རང་ཚོ་ལ་སྒྲུང་ཐུང་ཐུང་ཅིག་རེད་བ། དེ་རིང་སློབ་ཚན་12པ་ཁོ་རང་རང་སྒྲུང་རེད། བྱས་ཙང་སྒྲུང་འདི་ཕལ་ཆེར་ཁྱེད་རང་ཚོ་ཁ་ཤས་སློབ་ཕྲུག་བོད་ཡིག་ཏོག་ཙམ་ཨོ་ཙི་ཡོད་པ་དེ་གས་ཀྱིས་ཕལ་ཆེར་སློབ་ཚན་འདི་གཟིགས་ཚར་ཡོད་ཀྱི་རེད། ད་དེ་རིང་ངས་སྒྲུང་འདི་མར་ངག་ཐོག་ནས་ཞུ་གི་ཡིན་ད། སྔོན་མ་སྔོན་མ་ཨ་ནི་ལུ་གུ་དང་སྤྱང་ཀི་ཟེར། སྒྲུང་འདིའི་མིང་ལ་ཡང་ལུ་གུ་དང་སྤྱང་ཀི་ཟེར་གྱི་ཡོད་རེད། ལུ་གུ་ཅིག་ཡོད་རེད། ལུ་གུ་ཟེར་ན་ལུག་ཆུང་ཆུང་ལུག་ཕྲུག་ལ་ཡང་ལུ་གུ་ཟེར་གྱི་ད། ཨ་ནི་ལུག་ཕྲུག་ཅིག་ཡོད་རེད། ལུ་གུ་ཆུང་ཆུང་ཅིག་འདི་ཨ་ནི་ཆུའི་ཁ་ལ་ཡ་གཙང་ཆུ་ཅིག་གི་ཁ་ལ་ཡ་ཆུ་འཐུང་ག་སླེབས་རེད། ཁོ་རང་ཆུ་རུ་ཞིག་འཐུང་བྱས་ཁ་སྐོམ་ཙང་ཆུ་རུ་ཞིག་འཐུང་པའི་སྒང་དེ་སྤྱང་ཀི་ཅིག་གིས་མཐོང་བ་རེད། སྤྱང་ཀི་ཧམ་ཆེན་ཅིག་སྤྱང་ཀི་ཧམ་ཆེན་ལབ་ན་ཧམ་པ་ཆེན་པོ་རེད་བ། ཨོ། སྤྱང་ཀི་ཧམ་པ་ཆེན་པོ་དེ་འདྲ་ཅིག་གིས་མཐོང་བ་རེད། མཐོང་བ་དང་ཨ་ནི་ལུ་གུ་དེ་ཟ་ཡག་གི་འདོད་པ་ཞེ་པོ་ཅིག་སླེབས་རེད། སླེབས་རྗེས་དེ་ནས་མར་ཡོང་བྱས་རེད་བ། ཁོས་ག་རེ་ལབ་རེད་ཟེར་ན། ཆུ་འདུག་སེ་མར་ཡོང་གི་ཡོད་ན། ལུ་གུ་དེ་དེར་ཆུ་འཐུང་གི་ཡོད་ན། ཁོ་ཡ་གིར་ཞོག་ཡིན་ན་མར་བབས་བྱས་ལུ་གུ་དེ་ལ་བལྟས་བྱས། འོན་པ་དང་སྐད་ངར་སྐད་བརྒྱབ་བྱས། ཁོས་ངའི་གཙང་ཆུ་བཙོག་པ་བཟོས་སོང་སྐད་བརྒྱབ་རེད། ཆུ་འཐུང་ཆུ་འབྱོར་བ་དེ་བཙོག་པ་བཟོས་སོང་སྐད་བརྒྱབ་རེད། སྐད་བརྒྱབ་དུས་ལུ་གུ་དེ་ལམ་སང་ཡར་བལྟས་བྱས། འོ་ཙི་ལགས། སྐུ་ཞབས་སྤྱང་ཀི་ལགས་དེ་འདྲས་གསུང་མཁན་གོ་བ་རེད། ཆུའི་མགོ་ལ་ཁྱེད་རང་བཞུགས་འདུག་བ། ངས་ཁྱེད་རང་གི་འཐུང་ཆུ་བཙོག་པ་ག་འདྲས་བཟོ་ཤེས་ཀྱི་རེད། ཆུ་མར་འགྲོ་གི་འདུག་བ། ཨ་ནི་ཁྱེད་རང་ཡ་གིར་བཞུགས་འདུག་བ་ལབ་རེད་ཟེར། དེ་ལབ་དུས་ཙམ་པ་ལ་ཁོས་ལམ་སང་ད་ག་གང་ལྟར་ཁྱོད་རང་དངོས་གནས་སྡུག་ཅག་ཅིག་རེད་ཤག་རེད་བ། ལུ་གུ་སྡུག་ཅག་ཅིག་རེད་ཤག་ཁྱེད་རང་། ཁྱེད་རས་ཟླ་ཉིན་ང་ལ་ཡ་བརྡབ་བཤད་ཞེ་པོ་བརྒྱབ་འདུག་བ། ང་མེད་ས་ལ་ཡ་ཁྱེད་རས་ངའི་རྒྱབ་ལ་སྐད་ཆ་མང་པོ་ཞེ་པོ་བཤད་འདུག་བ། ངས་སྡུག་ཅག་མང་པོ་བཤད་འདུག་བ་ལབ་དུས་ཙམ་པ། ལུ་གུ་དེ་ཧང་སངས་བྱས། འོ་དེ་ལ་སྐུ་ཞབས་སྤྱང་ཀི་ལགས་དེ་འདྲས་གོ་བ་སོང་ཉེ་བ་རེད། ཟླ་ཉིན་ད་ཚོད་དེ་ང་སྐྱེ་རྒྱུ་རེད། ང་སྐྱེ་དགོས་ཡོད་མ་རེད་ཟེར་ལབ་རེད་ཟེར། དེ་འདྲས་གོ་བ་ཡོང་སྲིད་རེད། ང་མ་སྐྱེས་པར་ངས་རྒྱབ་བཤད་ག་འདྲས་རྒྱག་དགོས་རེད་ཟེར་ལབ་དུས་ཙམ་པ་ལ། སྤྱང་ཀི་ཁོ་ངོ་ཡ་ཚ། ཁ་ཡ་སྐྱེངས། ཁོང་ཁྲོ་ཡ་ཟ། ལུ་གུའི་ཞོགས་ལ་ཚུར་ཡོང་བྱས། གང་ལྟར་ཁྱེད་རས་མ་ལབ་ནས་ཁྱེད་རའི་ཨ་མས་ལབ་འདུག་ག་གཅིག་པར་བ་ཟ་བྱས་ཁོ་ལམ་སང་ལུ་གུའི་སྒང་ལ་མཆོངས་བྱས་ཟ་ག་ཡོང་བ་རེད། ཟ་ག་ཡོང་ཙང་ལུ་གུས་ལམ་སང་མགོ་སྒུར་རྩིས་བྱས་རེད་ཟེར། མགོ་སྒུར་རྩིས་བྱས་པ་དང་ཁོ་འདུག་སེ་མར་མཆོངས་དུས་ལུ་གུ་མགོ་སྒུར་རྩིས་བྱས་ཙང་ཁོ་ཤར་ཡར་མར་གཙང་པོའི་རྒྱུག་ཆུ་དེ་ནང་མར་མཆོངས་པ་རེད་ཟེར། མར་ཟགས་པ་རེད། ཟགས་བྱས་སྤྱང་ཀི་ཁོ་ཤི་བ་རེད། ཨོ། ད། འདིའི་ནང་ལོགས་ནས་སྒྲུང་འདིའི་ནང་ལོགས་ནས་ད་ཅིའི་འགོ་སྟོད་དེ་ལ་ག་རེ་ལབ་སོང་། ལུག་ཕྲུག་རེད་བ། ད་ག་ནང་བཞིན་སྤྱང་ཀི་ཡིན་བ། ཨོ་ད། ཧམ་ཆེན་དེ་སུ་རེད་དོ། སྤྱང་ཀི་རེད་དོ། ཧམ་པ་བཤད་དོ་བ། ཁོ་ལུ་གུ་ཟ་ཡག་གི་འདོད་པ་བྱས་བྱས། ཡིན་ནའི་ལས། བསམ་བློའི་ནང་ལ་བསམ་བློ་ངན་པ་འཁྱེར་བྱས་ཨ་ནི་གཅིག་རྫུན་མ་བཤད་ག་ཧམ་པ་བཤད་ག་ཡོང་དུས་ཙམ་པ་ཐབས་ཤུགས་དེ་ལ་དེའི་གྲུབ་འབྲས་དེ་ག་རེ་བྱུང་སོང་། ཁོ་རང་རང་བྱུང་སོང་ཨ། བྱས་ཙང་ང་ཚོའི་བོད་པའི་གཏམ་དཔེ་ཅིག་རེད། བསམ་པ་ངན་པ་མི་ལ་བྱེད། བྱ་བ་རྩུབ་པོ་རང་ལ་འཁོར་ཟེར་གྱི་འོ་དེ་གཅིག་པ་གཅིག་རྐྱང་འོ་དེ་རེད་དོ་ཨ། བྱས་ཙང་འོ་དེ་འདྲས་བྱས། ཨ་ནི་སྒྲུང་འདི་མར་ཚར་བྱས། ཨ་ཁྱེད་རང་ཚོ་སློབ་དེབ་མར་གཟིགས་ཤོག་ཨ། ང་ཚོ་སྒྲུང་འདི་ཀློག་སྟངས་ཡག་པོ་ཞིག་རྒྱག་གི་ཡིན་ད། སློབ་ཚན་12པ། ལུ་གུ་དང་སྤྱང་ཀི། ལུ་གུ་ཞིག་རྒྱུག་ཆུ་ཡི་འགྲམ་དུ་ཆུ་འཐུང་སྐབས་སྤྱང་ཀི་ཞིག་གིས་མཐོང་བ་རེད། སྤྱང་ཀིས་ལུ་གུ་ཟ་བར་འདོད་ནས་ངར་སྐད་དང་བཅས། འཐུང་ཆུ་ཆ་ཚང་བཙོག་པ་བཟོས་སོང་ཞེས་བཤད། ལུ་གུ་ཧང་སངས་ཏེ། སྐད་ངག་འཇམ་པོས། ཆུ་མགོ་ལ་ཁྱེད་རང་བསྡད་ཡོད་པས་ངས་བཙོག་པ་ག་འདྲ་བཟོ་ཐུབ་བམ་ཞེས་བཤད། སྤྱང་ཀི་རླུང་འཚུབ་འཚུབ་ངང་། ཁྱེད་རང་ལུ་གུ་སྡུག་ཅག་ཅིག་རེད། ན་ནིང་ད་ཚོད་ཁྱེད་ཀྱིས་ང་ལ་རྒྱབ་བཤད་བརྒྱབ་འདུག་ཅེས་བཤད། ལུ་གུས། སྐུ་ཞབས་སྤྱང་ཀི་ལགས། ན་ནིང་ད་ཚོད་ང་སྐྱེས་མེད་པས་དེ་འདྲ་ཞིག་ཡོང་སྲིད་དམ་ཞེས་བཤད། སྤྱང་ཀི་ངོ་ཚ་ཞིང་ཁོང་ཁྲོ་ཆེན་པོས་ལུ་གུའི་འཁྲིས་སུ་བཅར་ནས། ཁྱོད་ཀྱི་ཨ་མས་བཤད་འདུག་གང་ལྟར་གཅིག་པ་རེད་ཅེས་ཟེར་ཞོར་དུ་ལུ་གུའི་སྟེང་དུ་མཆོངས། ལུ་གུས་སྒུར་ཙམ་བྱས་པས། སྤྱང་ཀི་རྒྱུག་ཆུའི་ནང་དུ་ཟགས། གླུ་གཞས། སྤྱང་ཀི་བསམ་པ་ངན་པས་ལུ་གུ་ཟ་དགོས་བསམས་ཀྱང་། བསམ་པ་ངན་པའི་འབྲས་བུར་རང་ཉིད་ཆུ་ལ་ཟགས་སོང་། འོ་ཡ། ད་སློབ་ཚན་འདི་འོ་འདུག་བྱས་ཀློག་སྟངས་འདི་འདྲས་རེད། འོ་ཡ། ད་སློབ་ཚན་འདི་འདྲས་ཚར་སོང་ཨ། ད་སྒྲུང་འདི་སྙན་པོ་བྱུང་སོང་ཨ་ཁྱེད་རང་ཚོ། ཨ་ནི་ད་ལྟ་སློབ་ཚན་འདི་འདུག་བྱས། འདི་བར་དེ་ལ་ཡ་བར་གསེང་ཐུང་ཐུང་ཅིག་བཞག་བར་གསེང་འདི་རྗེས་དེ་ང་ཚོ་མཉམ་དུ་ལ་ཡ་རང་སྦྱོང་འདི་གས་འདི་བྱེད་ཀྱི་ཡིན་ད། མ་རེད་པས། འོ་ཡ་ད་ཡིན། ཨོ་ཡ་སློབ་ཕྲུག་ཚོ་ད་བར་གསེང་ཚར་སོང་ཨ། འདུག་བྱས་བར་གསེང་ཚར་བའི་རྗེས་ལ་ད་ང་ཚོ་ག་རེ་བྱེད་ཀྱི་ཡིན་པ་ཟེར་ན་སློབ་དེབ་ལ་མར་བལྟས་བྱས་ཡང་རང་སྦྱོང་འདི་གས་དེ་མར་ག་ལེ་ག་ལེ་ལ་འགྲོ་གི་ཡིན་ད། མ་ཤེས་པ་འདུག་ན་ཁྱེད་རང་གི་པཱ་ལགས་ཨ་མ་ལགས་མི་རྒན་པ་ཡོན་ཏན་ཅན་ལ་བཀའ་འདྲི་གནང་ཡིན་ད། མཁྱེན་སོང་ངས། འོ་འདུག་སེ་ཡིན། སློབ་དེབ་ལ་མར་གཟིགས་ཤོག་ཨ། འོ་ཡ་ད་དེ་ཅིག་གཟིགས་ཨ། དེ་རྒྱབ་ལོགས་དེ་ལ་ཡ་རི་མོ་ཅིག་འདུག་ཨ། རི་མོ་དེ་ལ་ཡ་མི་གཉིས་འདུག་ཨ། མི་གཉིས་ཁ་སྤྲོད་བྱས་བསྡད་ཤག་མི་གཅིག་ལ་ཨང་ཀི་བཞི་པ་ཅིག་བརྒྱབ་ཤག་གཅིག་ལ་ཨང་ཀི་གསུམ་པ་ཅིག་བརྒྱབ་ཤག་ད་དེ་གདུང་མ་དེ་ལ་དེ་ཤིང་གི་བཟོ་འདྲ་དེ་གདུང་མའི་བཟོ་འདྲ་ཅིག་གི་མི་བཞི་ཡོད་ས་དེ་ནས་འདུག་བལྟས་པ་ཡིན་ན་ཨང་ཀི་བཞི་མཐོང་གི་ཡོད་རེད། ཕར་ཕྱོགས་ངོས་ནས་བལྟས་པ་ཡིན་ན་ཨང་ཀི་གསུམ་ག་རེ་ཟ་གདུང་མ་གསུམ་ལས་མཐོང་གི་མི་འདུག་ཚུར་ཕྱོགས་ངོས་ནས་བལྟས་ན་གདུང་མ་བཞི་མཐོང་གི་འདུག་ཨ། ད་ཁོ་གཉིས་གཉིས་ཀྱི་བར་དེ་ལ་རྩོད་པ་ཅིག་ཤོར་བ་རེད། ག་རེ་ལབ་དགོས་རེད་ཟེར་ན་ད་འདི་དངོས་གནས་བྱས་ན་བཞི་པ་དེ། མི་བཞི་པ་དེས་བཤད་པ་དེ་འགྲིག་པ་རེད། ཡང་གསུམ་པ་དེས་བཤད་པ་དེ་འགྲིག་པ་རེད་ཅེས་བྱས་དྲི་བ་ཞིག་བསྐུལ་འདུག་ཨ། ད་འདི་གི་འོག་དེ་ནས་མར་ཨ་ནི་བརྗོད་པ་ར་ཅིག་འབིག་འབིག་ཅིག་ཁོ་གཉིས་རྩོད་པ་བརྒྱབ་པའི་ཨ་ནི་བརྗོད་པ་ཐུང་ཐུང་ཞིག་འདུག་འདི་ཁྱེད་རང་ཚོས་ཨ་ནི་སོ་སོ་རང་འགུལ་གྱི་ཐོག་ནས་ཀློག་ཡག་ཡིན་ད། འདི་ཀློག་བྱས་ག་འདྲས་བྱས་རེད། ད་ཁོ་གཉིས་གཉིས་ཀྱིས་གཅིག་གིས་གསུམ་འདུག་གཅིག་གིས་བཞི་འདུག་ལབ་ཀྱི་འདུག་ང་ཚོས་བལྟས་ནས་ཕྱོགས་གཅིག་ནས་བལྟས་ན་གསུམ་མཐོང་གི་འདུག་གཅིག་ནས་བལྟས་ན་བཞི་མཐོང་གི་འདུག་ད་འདི་ག་འདྲས་ཡིན་མིན་དེ་སུས་བསྟན་པ་རེད། ཁྱེད་རང་ཚོས་ཡི་གེ་དེ་གཅིག་ཀློག་བྱས་ཨ་ནི་སོ་སོ་སོའི་བསམ་བློ་ཞིག་བཏང་ཡག་ཡིན་ད། ད་ད་ལྟ་ང་ཚོ་སྤྱང་ཀི་དང་ལུ་གུ་དང་སྤྱང་ཀི་ཟེར་གི་སྒྲུང་འདི་ང་ཚོ་འདུག་སེ་སློབ་ཚན་ཁྲིད་ཚར་བ། སློབ་ཚན་དེ་ཁྲིད་པ་བརྒྱུད་བྱས་འདིའི་ནང་ལོགས་ལ་ཨ་ནི་སྒྲུང་འདི་མར་ཉན་ཡོང་དུས་ཙམ་པ་འདིའི་ནང་ལ་དངོས་གནས་སེམས་མི་སྐྱོ་པོ་རབ་ཅིག་ཡང་སེམས་ནང་ལ་དགའ་པོ་རབ་ཅིག་འདྲ་མ་འདྲ་ཡོང་གི་འདུག་ཨ། ཚོར་སྣང་འདྲ་མ་འདྲ་ཡོང་གི་འདུག་ཨ། དེ་ཡིན་དུས་ཙམ་པ་ཨ་ནི་འདིའི་ནང་གི་བསླབ་བྱ་དེ་ཡང་སྙིང་ག་འདྲས་ཟེར་རེད་དོ། སྤྱང་ཀི་ཐབས་སྡུག་ཐབས་ཤུགས་དེ་ལ་ཡང་ཨ་ནི་ཁོ་རང་འདི་འདྲས་བྱས་ཆུའི་ནང་ལ་ཡང་ཟག་བྱས་རང་སྲོག་རང་གིས་དོར་དགོས་ཡག་གི་རྒྱུ་མཚན་དེ་ག་འདྲས་ཅིག་ལ་ཐུག་སོང་། འོ་དེ་ཚོའི་གྲས་དེ་ད་ངས་མར་བསླབ་བྱ་དེ་མར་ཞུ་གི་མེད། སྒྲུང་འདི་ཀློག་པའི་རྗེས་ལ་ཡང་ཁྱེད་རང་གིས་དགོངས་པ་བཞེས་བྱས་བསླབ་བྱ་ག་རེ་བརྒྱབ་འདུག་སྒྲུང་འདིའི་ནང་གི་ང་རང་ཚོས་སྒྲུང་འདི་གའི་མར་ཀློག་ནས་ང་རང་ཚོས་འདིའི་ནང་ནས་བསླབ་བྱ་ག་རེ་ལེན་དགོས་ཀྱི་འདུག་འདི་ཁྱེད་རང་ཚོ་རང་གིས་དགོངས་པ་བཞེས་ཡག་ཡིན་ད། དགོངས་པ་བཞེས། གཞུག་གུ་ལ་མི་གཞན་པ་ལ་ཁྱེད་རང་གིས་སྒྲུང་འདི་བཤད་ཐུབ་པ་བྱས། སྒྲུང་མར་བཤད་པའི་མཉམ་དུ་ལ་ཁོང་ཚོའི་རྩ་ནས་བསླབ་བྱ་ཡར་བསྡུས་བྱས་རེད་བ། ག་རེ་ལབ་སོང་། སྒྲུང་འདི་འདྲས་སུ་དང་འོ་འདི་ང་ཚོ་བསླབ་བྱ་ག་རེ་བརྒྱབ་འདུག་བྱས་བྱས་ཁྱེད་རང་གིས་ཡིན་གཅིག་མིན་གཅིག་མི་གཞན་པའི་རྩ་ནས་བསླབ་བྱ་དེ་ག་ཡར་བསྡུས། ཁྱེད་རང་གིས་བསམ་བློ་ཡག་པོ་ཞིག་བཏང་། ཐབས་ཤུགས་རྡོག་རྡོག་འདི་འདི་རེད་ཤག་ཟེར་ཡ་ཅིག་ཧ་གོ་སོང་ན་འདི་མི་ཚེའི་ནང་ལ་ཡ་ག་དུས་ཡིན་ནའི་སེམས་པའི་ནང་ལ་དྲན་པ་བྱས་ཏེ་གལ་ཆེན་པོ་ཞིག་རེད་ད། ཁྱེད་ཚོས་འོ་ད་ག་ཡིན། འདི་རིང་སློབ་ཚན་འདུག་བྱས་བྱས་མཇུག་སྒྲིལ་སོང་། འདིའི་རྗེས་ཀྱི་སློབ་ཚན་དེ་ཚོ་ཡང་ང་ཚོ་མུ་མཐུད་ནས་མར་འགྲོ་ཡ་བྱས། ད་ག་ཡིན། ཨ་ནི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད་དོ།